ཡ་རི་བོ་ཆེ་ནས་མར་བབས་སོང་དུ་སོ་ཡོད། གྲོགས་པོ་རྣམ་པ་ཚོ། དེ་རིང་ངས་གསལ་བརྡ་གལ་ཆེན་རེ་ཞུ་གི་ཡོད། དེ་ག་རེ་རེད་ཟེར་ན། ཕ་ཡུལ་རི་བོ་ཆེ་ནས་ཁ་བྲལ་ཏེ་ས་མཐའི་ནག་ཆུ་ས་ཁུལ་སྤང་ཀ་རྫོང་ལ་གནས་ཆགས་སོང་ས་གི་མི་རེ་རེད་འདུག་ནོ། དེ་ནས་མི་དེ་གི་མིང་ལ་ཆི་རྫོགས་ད་ཟེར་ན་སང་ག་རྫོགས་རེད། སང་ག་རྫོགས་འོང་དུས་དེ་ལ་དེ་ནས་ཁོ་རང་ལ་ལག་ཤེས་ལག་རྩལ་ཡོན་ཏན་རིག་གནས་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་དེ་ལ་དེ་ནས་ཁོ་རང་ལ་བོད་ཡིག་ཤེས་ཚད་མཐོན་པོ་ཅིག་ཡོད་ས་རེད། དེའི་སྟབས་ཀྱིས་ཁོ་རང་གིས་བོད་ཡིག་འདོན་འདོན་ན་དེ་ནས་ཨ་མཆོག་ཟེར་ནས་འགྲོ་ནོ་གི་ཡོད་པ་རྐྱེན་གྱིས་ཁོ་རང་ལ་ཨ་མཆོག་སང་ག་ཡིན་ཟེར་ལ་རེད་ཟེར། དེ་མ་ཟད་པ་རེད་གི་ཁོ་རང་ལ་ལག་ཤེས་ལག་རྩལ་ད་རུང་ག་རེ་ཡོད་རེད་ཟེར་ན། ཆའི་བཙོ་རྒྱུ་དེ་ནི་རྡོ་བརྐོ་རྒྱུ་ད་དེ་ཚོ་ཐམས་ཅད་ཀྱི་ཁ་འཚོ་བ་རོགས་ནི་འགྲོ་ལ་རེད་ཟེར། དེ་ནས་ཁོ་རང་གི་བཟའ་ཟླ་དེ་ཡང་སྤང་ཀ་རྫོང་ནས་ཡིན་ས་རེད། ད་དེ་ན་ཁོ་རང་གནས་ཆགས་ནི་བསྡད་བཞག་དུས་དེ་ལ་དེ་གི་རྗེས་ནས་གནས་མཆོག་གངས་རིན་པོ་ཆེ་མཇལ་སྐོར་ལ་འགྲོ་ས་ལམ་ཁ་ནས་ཁོ་རང་ཤི་སོང་ལ་རེད་ཟེར། ཁོ་རང་ཤི་འགྲོ་བའི་སྐབས་དེ་ལ་ཁོ་རང་ལ་བུ་གཅིག་ཡོད་པ་དེ་ལོ་ག་ཚོད་ལ་བརྩིས་ཡོད་རེད་ཟེར་ན། ལོ་80་ར་མ་གཏོགས་བརྩིས་མེད་རེད། དེ་ནས་ཁོ་རང་བུ་དེ་ལོ་ཆུང་སོང་པ་ཅིག་དེ་ནས་ཁོ་རང་ཤི་སྔ་སོང་པ་དེ་འདྲ་རེད་གི་རྐྱེན་གྱིས་དེ་ནས་ཕ་གི་བུ་ལ་ཕ་གི་ལོ་རྒྱུས་དེ་བཤད་མ་ཐུབ་པ་ད་དེ་འདྲ་ཅིག་གནས་ཚུལ་ལྷག་སོང་རེད། ཕ་དེ་ཤི་ཚར་དུས་དེ་ལ་བུ་དེ་ཡང་ད་རུང་ད་ལྟ་ཤི་སོང་ཚར་ནས་དེ་ནས་ད་ལྟ་གསོན་པོ་ལ་འོ་ལ་མ་རེད་ཟེར། ད་མདོར་བསྡུས་ནས་བཤད་སོང་ན་སྤྱི་ཚོགས་རྙིང་པ་གི་སྐབས་ཀྱི་དུས་ཚོད་ཀྱི་དེ་ནས་གནས་ཚུལ་ཅིག་རེད་འདུག་ལོ་ངོ་70་ཡར་སྔོན་གྱི་སྐད་ཆ་ཅིག་རེད་འདུག་དེ་ནས་བུ་དེ་ད་ལྟ་གསོན་པོ་ལ་ཡོད་པ་དབང་དུ་བཏང་ན་ལོ་70་ལྷག་ལ་བུད་བསྡད་པ་དེ་འདྲ་ཅིག་རེད་འདུག་ས་འོ་ལ་རེད་ཟེར། ལོ་རེ་བརྩི་འོང་དུས་ཁོ་རང་ཚེ་ཐུབ་རྒྱུ་དེ་ལོ་40་ལྷག་ཙམ་རེད་མ་གཏོགས་པ་གི་ཐུབ་ལ་མ་རེད་ཟེར། དེ་ནས་བུ་དེ་གི་བུ་རྒྱུད་ལ་ད་ལྟ་བུ་རྒྱུད་མིང་སྲིང་ཁ་ཤས་རེ་འོ་ས་རེད། དེ་ན་ད་དེ་ཚོ་ཐམས་ཅད་དེ་ནག་ཆུ་ས་ཁུལ་གི་རྫོང་ཁག་ག་ས་ག་ལ་དེ་ནས་ཕར་ཚུར་གནས་ཆགས་ནས་བསྡད་འདུག་ཟེར། ཁོང་གི་ཐམས་ཅད་ད་ཁོང་གི་ཐམས་ཅད་ཀྱི་ཨ་མྱེས་ངོས་སྒྲུང་དེ་དེ་ནས་གང་ལྟར་ཕ་ཡུལ་རི་བོ་ཆེ་ནས་རེད་འདུག་ཟེར། ད་ཁོང་གི་ཕ་ཡུལ་དེ་ཡང་རི་བོ་ཆེ་ནས་རེད་འདུག་ཟེར། རི་བོ་ཆེ་ནས་ཡིན་ན་ཡང་དེ་ནས་རི་བོ་ཆེ་ལ་ཤ་ཉེ་རིང་ཚོ་ལ་འགྲོ་དགོས་ནི་དེ་ན་ད་འགྲོ་ལུགས་ཀྱི་དེ་ནས་ག་རེ་ཟེར་ཆ་རྐྱེན་འདྲ་དེ་རྩ་བ་ནས་ལྡན་གི་མི་འདུག་ཟེར། ག་རེ་རེད་ཟེར་ན་ཕ་ཡུལ་རི་བོ་ཆེ་ནས་དེ་ནས་ཤ་ཚ་ཁྲག་རྒྱུད་ཉེ་ཚ་བོང་ལ་ཟ་མ་འདྲ་ལ་སོགས་པ་ཐམས་ཅད་ཀྱི་ལོ་རྒྱུས་དེ་རྩ་བ་ཉིད་ནས་མི་ཤེས་འོང་དུས་དེ་ནས་ཉོ་ཐབས་འཚོ་ཐབས་རྩ་བ་ཉིད་ནས་མི་གདའ་ཟེར། ད་ཁོང་གི་ཐམས་ཅད་ལ་ད་ལྟ་དཀའ་ཁག་ལས་དཀའ་ཁག་ག་རེ་འཕྲད་འདུག་ཟེར་ན། གཅིག་ནས་གཉེན་ཉེ་རིང་ཕ་ཡུལ་རི་བོ་ཆེ་སོགས་ནས་མི་རྙེད་པ་གཅིག་དེ་ན་གཉིས་ནས་དེ་ནས་རང་གི་ཤ་རུས་པ་རུས་པ་བཟོ་ན་ད་རུས་རྒྱུད་ཀྱི་མིང་དེ་ག་རེ་ཡང་མེད་དེ་ད་གཞན་ལ་བཤད་དགོས་ན་ར་བཤད་རྒྱུ་མེད་པ་རང་གི་ར་དེ་ནས་ཆི་ཡིན་མི་ཤེས་པ། འོ་ད་དེ་འདྲ་ཅིག་གི་དཀའ་ལས་དཀའ་ཁག་རེ་འཕྲད་འདུག་གོ་ཟེར། དེ་ནས་དེ་འདྲ་ཅིག་ཡིན་དུས་དེ་ལ་ད་ད་ལྟ་དེ་ནས་དེ་རིང་ཁ་སང་འདྲ་བའི་སྒང་དེ་ནས་སྤྱི་ཚོགས་ཡར་རྒྱས་ལ་སོང་། དཔལ་འབྱོར་འཕེལ་རྒྱས་ལ་སོང་། དུས་རབས་ཀྱི་དཔལ་ཡོན་རེད། དེ་ནས་དེ་འདྲ་ནང་བཞིན་གྱི་བརྡ་འཕྲིན་དེ་ནས་ད་ཨ་སོགས་དྲ་བ་རིགས་ལ་སོགས་པ་ཐམས་ཅད་ཀྱི་ཧ་ལས་པ་གི་སྟབས་བདེ་མོ་རེད་གི། དེ་ནས་མི་འཚོལ་རྒྱུ་ཉོ་རྒྱུ་དེ་འདྲ་ཅིག་འུ་འགྲོ་གི་བསྡད་དུས་དེ་འདྲ་ཡིན་དུས་དེ་ལ་ཁྱོད་ཀྱི་ཕ་ཡུལ་དེ་རི་བོ་ཆེ་ནས་རེད་བསྡད་དུས་ད་ཁོང་གི་གི་ཉེ་རིང་དེ་འདྲ་དེ་འདྲ་རེད། དེ་ནས་ད་ཕ་ཡུལ་རི་བོ་ཆེ་ནས་རྙེད་དགོས་གི་ཡོད་ཟེར། དེ་ནས་ད་ཁོང་གི་གི་ཨ་མྱེས་དེ་ལ་སང་ག་རྫོགས་ལ་རེད་ཟེར། སང་ག་རྫོགས་ལ་རེད་གི་མ་རེད། དེ་ནས་སྔ་ཚེ་ད་བོར་སོང་པ་དེ་ནས་འཁྱམས་སོང་པ་ལ་སོགས་པ་གི་གནས་ཚུལ་རེད། དེ་ནས་ཕ་ཡུལ་རི་བོ་ཆེ་ནས་ད་ཆ་ཉེ་ས་ཨ་རེད། ད་ཁྱོད་ཀྱི་རྩ་ཉོ་རོགས་ཀྱིས་ཁྱོད་ཀྱི་རྩ་དེ་འདྲ་རེད་སྐད་ཆ་དྲི་རོགས་ཀྱིས་རྫོགས་འདུག་ན། དེ་ནས་ཡ་དེ་སང་ག་རྫོགས་འདུག་ཀྱི་དེ་གི་བུ་གི་བུ་མོ་རེད་གི་ད་ལྟ་ང་ལ་དེ་ནས་ཡ་ཁ་པར་རྒྱག་སྐད་ཆ་དྲི་ད་དེ་འདྲ་ཅིག་ཟེར་གི་འདུག་གྲོགས་པོ་རྣམ་པ་ཚོ། དེ་ནས་ཡ་བུ་མོ་དེ་འདྲ་བའི་སྒོ་ན་དེ་ན་ད་ལྟ་ག་ན་བསྡད་འདུག་ཟེར་ན། ནག་ཆུ་ས་ཁུལ་འབྲི་རུ་རྫོང་ཤག་ཆུ་གྲོང་རྡལ་ལ་བསྡད་ཡོད་ཟེར། ཤག་ཆུ་ཁ་ལ། དེ་ནས་མིང་ལ་ཆི་ཚོ་ལ་ཟེར་ན་ངག་དབང་སྒྲོལ་མ་ཚོ་ལ་ཡིན་ཟེར། ཁ་པར་ཨང་གྲངས་ཡིན་ན་18989969188། འོ་ད་དེ་འདྲ་ཅིག་རེད་འདུག་གྲོགས་པོ་རྣམ་པ་ཚོ། གལ་སྲིད་སུ་ར་གི་ཕ་ཡུལ་རི་བོ་ཆེ་ནས་ད་སང་ག་ཚོ་ལ་རེད། ངའི་ཕ་མྱེས་ཀྱི་རྒྱུད་པ་ལ་འོ་རེད། ཁོའི་ཕ་མྱེས་ཀྱི་རྒྱུད་པ་ལ་འོ་རེད་ཚོ་ལ་རེད་གི་སྐད་ཆ་གནས་ཚུལ་ར་གལ་སྲིད་ཀྱི་བདག་ན་ཐིག་ན་ད་ནི་ད་ལྟ་ངག་དབང་སྒྲོལ་མ་ཚོ་གི་བུ་མོ་དེ་ལ་འབྲེལ་གཏུག་བཟོ་རོགས་གྱིས། ཁ་པར་ཨང་གྲངས་གོང་དུ་ན་མེད་ཡོད་ལེ། ཁྱེད་རྣམ་པ་སྐད་མ་རེད། ད་ནི་ད་ལྟ་གི་བརྙན་ཐུང་འདི་འདྲ་ཅིག་ཡིན་ན་ཁྱེད་རྣམ་པ་ཕ་ཡུལ་རི་བོ་ཆེ་ལ་ཡོད་བསྡད་པ་ཐམས་ཅད་ཀྱིས་ད་ནི་ཕར་ཚུར་བརྒྱུད་སྐུར་ཤར་དུ་བྱེད་པ་མ་ཡིན་ཙང་རེ་བཟོ་བཟོ་ལས་མ་ཚད་པ་གི་ད་ལྟ་བརྙན་ཐུང་འདི་ལ་ཡང་སྙིང་མ་རེ་གནོང་། ག་རེ་ཟེར་ད་ནི་ད་རང་རང་སོ་སོ་གི་ཁྱིམ་མཚེས་ཡིན་ན་འདྲ། གཉེན་ཉེ་རིང་གི་ཚོགས་པ་ཡིན་ན་འདྲ། དེ་འདྲ་ནང་བཞིན་གྱི་ཡུལ་ལུང་པ་གི་ཚོགས་པ་ཡིན་ན་འདྲ། ད་དེ་ཚོ་ཐམས་ཅད་ཀྱི་ནང་ལ་སྐད་ཆ་དྲི་འདུག་ན་མི་ལོ་ལོན་ལོ་རྒན་པ་དེ་ནས་ལོ་70 80་ད་60 70་ཨ་མཆོག་གང་ལྟར་ད་མི་ཆེ་བ་ཐམས་ཅད་ལ་དེ་ནས་སྐད་ཆ་དྲི་ན་དེ་ནས་ང་སྐད་ཀྱི་ཁྱིམ་རྒྱུད་རེད་ཟེར་ནས། ཡང་ན་ངའི་རོགས་པ་གི་གྲོང་པ་འདི་རེད་ཟེར་ནས། ཡང་ན་ངའི་རོགས་པ་གི་ལུང་པ་འདི་རེད་ཟེར་ནས། ད་འདི་སོགས་ནས་དེ་ནས་མི་གི་མིང་ལ་སང་ག་ཚོ་ལ་རེད། དེ་ནས་ཡ་ད་ནག་ཆུ་ས་མཐའི་ལ་དེ་ནས་འཁྱམས་སོང་པ་ད་དེ་འདྲ་ཅིག་གི་གནས་ཚུལ་འུ་ད་ལ་རེད། ཁྱེད་གོ་ཨེ་མྱོང་ར་ཨེ་མྱོང་། ད་དུ་རུ་རྫོང་འདུག་ན་དེ་ནས་ཁྱེད་རྣམ་པ་གི་ལོ་ཆེ་བ་ཐམས་ཅད་ལ་སྐད་ཆ་དྲི་རོགས་གྱིས་རེད། ལོ་ཆུང་ང་ཐམས་ཅད་ལ་སྐད་ཆ་དྲི་རུ་མི་དགོས། དེ་ནས་ད་ཁྱི་མི་དགོས་ཁྱི་རྫས་དེ་ན་ར་གང་ལྟར་གོ་བརྡ་ཐོབ་འཇོག་ལ་མ་རེད། ད་མི་ལོ་70་ཡར་སྔོན་གི་ད་ནི་གནས་ཚུལ་དེ་འདྲ་ཅིག་རེད་སོང་དུས། ཨོ་དེ་འདྲ་ཅིག་ཡིན་དུས་དེ་ལ་ཁྱེད་རྣམ་པ་གི་དེ་ལོ་རུ་ཐོབ་རུ་འཇོག་རོགས་གྱིས་ཟེར། མི་སང་ག་རྫོགས་འདུག་གི་དེ་གི་སྤྱིར་བཏང་གི་ཁོ་གི་དེ་ནི་མི་གི་མཚན་ཉིད་དེ་ག་རེ་འདྲ་ཅིག་འོ་ལ་རེད་ཟེར་ན། གཟུགས་སྐྱེ་ལོ་དང་ལྡན་པ་དེ་ནི་གཟུགས་ཚད་ཧ་ལས་པ་གི་ཆེན་པོ་ཅིག་རེད། མ་ཟད་པ་ད་རུང་མི་སྟོབས་ཤུགས་སྟོབས་ཚར་ཅིག་རེད། ད་དེ་འདྲ་ཅིག་འོ་ལ་རེད་ཟེར། ད་རུང་དེ་མ་ཟད་པ་རེད་གི་སང་ག་རྫོགས་འདུག་གི་ཁོ་རང་གི་ཁོ་རང་གསོན་པོ་ལ་འོ་པ་ཀ་བ་ས་རེད། དེ་དུས་དེ་ལ་དེ་ནི་ཁོ་རང་གི་སྲིང་མོ་ཅིག་འཚམས་འདྲི་ལ་འོང་མྱོང་ལ་རེད་ཟེར། ཕ་ཡུལ་རི་བོ་ཆེ་ནས་ནག་ཆུ་ས་མཐའི་སྤང་ག་རྫོང་ལ་ཤར་རེད་གི། སྐབས་དེ་དུས་འགྲོ་བའི་སྒོ་ན་དེ་ནི་ཁྱིམ་ཚང་དེ་ཚོ་ཐམས་ཅད་ཀྱིས་དེ་ནི་སྤང་དཀར་རྫོང་འདུག་གི་དེ་གནས་ག་ན་ཆགས་འདུག་ག་ན་འཁྱམས་སོང་དེ་ཚོ་ཐམས་ཅད་ཡར་མར་ཧ་གོ་འདུག་ས་རེད། དེ་ག་རེ་ཟེར་ཁོ་གི་སྲིང་མོ་དེ་བཙལ་འོང་དུས་དེ་ལ་དེ་ནི་ཧ་གོ་དེ་ནི་བཙལ་འོང་ས་རེད། སྲིང་མོ་དེ་འགྲོ་བའི་སྒོ་ན་སྐབས་དེ་དུས་དེ་ལ་ཇོ་མོ་ཇོ་གི་མ་རེད་ད་སང་སྲིད་ད་དེ་གཞན་པ་ཐམས་ཅད་ཀྱིས་དེ་བཤད་འོང་དུས་དེ་ལ་ད་ཁོང་གི་བུ་རྒྱུད་ཐམས་ཅད་ཀྱིས་ཅི་ཤེས་མ་རེད་ཟེར། དེ་ནི་སྲིང་མོ་དེ་ལ་ཡང་ཁོ་ག་རེ་ཟེར་མོ་གི་མིང་པོ་ད་དེ་སྤང་དཀར་རྫོང་འདུག་གི་དེ་ཨ་ན་མ་ན་ར་གི་དེ་ནི་མི་བཟོ་མ་རེད་མ་རེད་གོ་ད་ཇོ་མོ་བཟོ་ཆེན་པོ་ཅིག་རེད། དེ་ནི་མཁར་ངོ་མདོག་དེ་ཚོ་ཐམས་ཅད་ཧ་ལས་པ་གི་རྫིག་ཉམས་དོད་པོ་ཅིག་ད་དེ་འདྲ་ཅིག་ད་བཟོ་རོགས་ཟེར་ཟེར། ད་དེ་མི་རྩ་མི་རྒྱུད་ལ་གང་ལྟར་དེ་ལ་ད་དེ་འདྲ་རེད་གི་དེ་ནི་ག་རེ་ཟེར་བཟོ་ལོ་པོ་ཆེན་པོ་ཅིག་བཟོ་སྐྱེ་ལོ་དེ་ལྡན་པ་ད་དེ་འདྲ་ཅིག་འོ་ཁོ་ས་རེད། གྲོགས་པོ་རྣམ་པ་ཚོ། སྐབས་དེ་དུས་ནི་དེ་ནི་གང་ལྟར་ཁྱིམ་ཚང་རེད་ད་དེ་ཚོ་ཐམས་ཅད་ཀྱི་ནག་ཆུ་ཟངས་ཐལ་སྤང་དཀར་རྫོང་ལ་དེ་ནི་སྤང་དཀར་རྫོང་དུ་གི་དེ་ནི་ཆགས་སོང་ལ་དེ་ཞིབ་ཕྲ་ཤེས་ཡོད་ས་རེད། ད་ནི་དེ་ནི་བཟུང་སྟེ་ད་དུས་ཚོད་ལ་འགྱུར་བ་སོང་རྒྱུ་དེ་ནི་ལོ་མང་པོ་འགྲོ་འགྲོ་རྒྱུ་ད་དེ་སོགས་ཀྱི་གནས་ཚུལ་བས་སོང་དུས་གང་ལྟར་དེ་ཚན་དེ་སྟེང་དེ་ལ་དེ་ནི་ཡར་མར་རྩ་བ་ཉིད་ནས་གོ་བརྡ་ཐུབ་དགོས་ས་མ་རེད། དེའི་སྟབས་ཀྱིས་ད་ལྟ་གནས་ཚུལ་སྐད་ཆ་འདི་འདྲ་ཅིག་ཡིན་ན་ཕ་ཡུལ་རི་བོ་ཆེ་མི་སྣ་ཐམས་ཅད་ཀྱིས་དེ་ནི་རྩ་ཆེན་མཐོང་ཆེན་རེད་པའི་བརྙན་ཐུང་འདི་མགོ་ནས་མཇུག་བར་དུ་ལྟ་རྒྱུ་དེ་ཡིན་ན་སྙིང་དམར་གནང་རྒྱུ་མ་ཟད་པ་གི་བརྒྱུད་སྐུར་མ་ཡིན་ཙང་རུ་བཟོ་རོགས་གྱིས་བཟོ་བྱ་བ་ད་དེ་འདྲ་ཅིག་ཡོད། གྲོགས་པོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།